རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་དུ་ཞལ་གྱེས་ནས་མི་ལོ་60ལྷག་ཕྱིན་སོང་། ཁྱེད་ཀྱི་དབུ་སྐྲ་དུང་ལྟར་དཀར་བོར་གྱུར་སོང་། བགྲེས་སོང་གི་བྱང་ཆུབ་སེམས་དཔའ་ཞིག་ཏུ་གྱུར་སོང་། ཕ་ཡུལ་གྱི་མི་རྣམས་ཀྱིས་ཁྱེད་ཀྱི་མཚན་ལ་བོས་ཤིང་ཁྱེད་ཀྱི་གསེར་ཞལ་གྱི་ཟླ་བ་དཀར་པོ་ཐེངས་གཅིག་མཇལ་རྒྱུར་རེ་བ་དང་སྨོན་ལམ་དགུང་ནས་ཞུ་ཞིང་། རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་ཡིན་ཙང་། རྒྱལ་བ་རིན་པོ་ཆེ་ཁྱེད་སྐུ་ཚེ་ཁྲི་ལོ་མི་ཁྲི་ལོ། སྙིང་རྗེ། ང་ཚེ་རིང་པོ་བསྡད་ཀྱི་ད། དེ་ལོ་ཁ་ཤས་ནང་ལོགས་ལ་ཡ། ང་ཚོ་གཞིས་བྱེས་མཉམ་འཛོམས་ཏན་ཏན་ཡོང་གི་རེད། ཨེ་འདྲ་བློ་བདེ་པོ་བྱས་སྡོད་ཨ། རྩེ་ཕོ་བྲང་ལ་ཡ་ང་ཚོ་མཉམ་དུ་འདུག་མཆོད་མཇལ་ཞུ་ཡ་ཅིག་ཨེ་ལྷ་ས་གཙུག་ལག་ཁང་། ཤེས་སོང་། བློ་བདེ་པོ་བྱས། སེམས་འཁྲུག་བདེ་པོ་མ་བདེ་བ་བྱས། སེམས་ཁྲལ་ཞེ་དྲག་བྱས་ནས་སེམས་འཁྲུག་བསྡད་ན་ཡག་པོ་ཡོད་མ་རེད། ལྷོད་ལྷོད་བྱས། བོད་ཀྱི་བདེན་པ་ཡོད་རེད། བདེན་པའི་མཐའ་གསལ་གྱི་རེད་བསམ་པའི་ཡིད་ཆེས་བྱས་སྡོད་ཨ། སྙིང་རྗེ།